བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསོད་ནམས་གྲགས་པ་ཡིན། ཨ་ནི་ང་གནས་ཆུང་གྲྭ་ཚང་ནས་ཡིན། དེ་རིང་ངས་ཁྱེད་རང་ཚོ་ལ་སྟོན་ཡས་དེ་ག་རེ་ཡིན་ཟེར་ན། ཨ་ནི་ཁ་དོག་སྒང་ལ་མར་སྟོན་ཡས་ཡིན། ཨ་ནི་ང་ཚོ་ཁ་དོག་དེ་ནི་བྱུང་ས་དེ་ག་ནས་ཡོང་གི་རེད་ཟེར་ན། ཨ་ནི་འོད་ཅིག་ནས་བྱུང་གི་རེད། ཨ་ནི་འོད་དེ་ཉི་མ་དང་གློག་དང་ག་ནས་བྱུང་ནའི་འགྲིག་གི་ཡོད་རེད། འོད་ཅིག་བྱུང་ན་དེ་ལ་ཁ་དོག་ཡོང་གི་རེད། ཐུགས་རྗེ་ཆེ། ཨ་ནི་ཁ་དོག་དེ་ག་འདྲས་ཡོད་ནས་ཡོང་དུས་ག་ལ་ནི་འོད་དེ་སྤྱིར་བཏང་འོད་དེ་ལ་ནི་འདྲ་མི་འདྲ་མང་པོ་ཡོད་རེད། ཁ་སང་མཐོང་ཐོས་མ་ཐོས་འོད་མང་པོ་ཞིག་ཡོད་རེད། ཡིན་ནའི་ང་ཚོ་མཐོང་ཐོས་འོད་དེ་ག་འདྲས་རེད་ཟེར་ན། འདི་གཅིག་པོ་རེད། རྒྱ་ཁྱོན་དེ་ནས་འདི་བར་དུ་བྱས། མཐོང་ཐོས་འོད་དེ་འདི་གཅིག་པོ་རེད། ད་འདི་ནས་ཚུར་དུ་བཀྲམ་པ་ཡིན་ན་ང་ཚོ་མཐོང་ཐོས་ཀྱི་འོད་དེ་ལ་ནི་ཁ་དོག་མི་འདྲ་བ་གསུམ་ཡོད་རེད། གཙོ་བོ་འདྲ་བོ་དེ་རྩ་བའི་ཁ་དོག་འདྲ་བོ་དེ་སྔོན་པོ་བྱས། ལྗང་ཁུ་བྱས། དམར་པོ། ད་ཁོང་ཚོ་གསུམ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། འོད་ཁོ་རང་ངོས་ནས་བཤད་པ་ཡིན་ན་རླབས་ཐག་རིང་ཚད་ཁྱད་པར་ཡོད་རེད། དམར་པོ་དེ་རླབས་ཐག་རིང་ང་ཡོད་རེད། ཨ་ནི་སྔོན་པོ་དེ་རླབས་ཐག་ཐུང་ང་ཡོད་རེད། ཨ་ནི་དེ་དཀྱིལ་དེ་ལྗང་ཁུ་ཅིག་ཡོད་རེད། ལྗང་ཁུ་དེ་ཁོ་གཉིས་བར་དེ་ཡོད་རེད། བྱས་འདི་འདྲ་ཡིན་དུས་ད་རླབས་ཐག་རིང་ཐུང་ཁྱད་པར་ཤོར་རེད། རླབས་ཐག་ག་ཚོད་རིང་ང་ཡོད་པ་ཚོད་ཀྱིས་ཨ་ནི་ཁོ་གི་དྲོད་ཆུང་ང་བྱས། ནུས་པ་ཆུང་ང་བྱས། རླབས་ཐག་ཨ་ནི་ག་ཚོད་ཐུང་ང་ཡོད་ནའི་ཨ་ནི་ག་ཚོད་རླབས་ཐག་རེད། རླབས་ཐག་ཆེ་ཡོད་ན་ནུས་པ་ཉུང་ང་བྱས། རླབས་ཐག་དེ་ཐུང་ང་ཡོད་ན་ནུས་པ་དེ་ཆེ་ཡ་བྱས། འོ་འདུག་ཡོད་རེད་ཟེར། ཨ་ནི་ད་ང་ཚོ་དེ་ད་ལྟ་དེ་མར་གློག་ངོས་ནས་འདུག་ཁ་དོག་གསུམ་འདུག་སྟོན་བཞག་ཡོད། འདུག་ཁ་དོག་གསུམ་དེ་མར་ནི་ཤེལ་ཡིན། གློག་ངོས་ནས་བྱས་ཏེ་འདི་སྟོན་པར་བྱེད་པ་ལ་ད་ང་ཚོ་དང་པོ་སྔོན་ལ་ནི་གློག་བསད་དགོས་ཀྱི་འདུག་བ། ད་གློག་མ་བསད་གོང་ལ་ང་ཚོ་ཅ་ལག་ག་རེ་ག་རེ་དགོས་ཀྱི་ཟེར་ན། དེ་བྱུང་རིམ་ཤེལ་ཏོག་མ་འདྲ་བ་སྣ་ཁ་གསུམ། ཁ་དོག་ལྗང་ཁུ་དམར་པོ་སྔོན་པོ་གསུམ་འདུག་སྟོན། འདི་ག་ལ་གློག་བསྒར་ས་དེ་འདྲ་གསུམ་བྱས། ཨ་ནི་བྱུང་ན་ཏར་སྐུད་རེ་རེ་ལ་དེ་འདྲའི་པར་བསད་བྱས་ཏེ་བྱུང་རེ་རེ་བྱུང་ན་ཡག་པོ་རེད། ནི་ཁོ་ཧ་གོ་ར་ཡག་པོ་རེད། དེ་བཞིན་ད་ང་ཚོ་གློག་བསད་ནས་འདུག་ལྟ་ཡ་ཡིན། ད་ང་ཚོ་དེ་གློག་དེ་མར་སྟོན་ས་དེ་ནི་ཡང་བྱུང་ན་ཞེ་པོ་དཀར་པོ་ཞིག་འདུག་བྱུང་ན་ཡག་པོ་རེད། ནི་ག་ཚོད་དཀར་ཡོད་ནའི་ཁོ་ཡག་གསལ་པོ་མཐོང་གི་རེད་བ། དེ་བྱས་ན་ནི་ང་ཚོ་གློག་ཤུགས་ཆེན་ཞིག་མེད། དཀར་པོ་ཞིག་ག་ཚོད་ཆེན་པོ་བྱུང་ན་ཡག་པོ་བྱུང་ན་དེ་འདྲ་ཞིག་དགོས་རེད། ད་ང་ཚོ་གློག་བསད་འདུག་ལྟ་ཡ་ཡིན། ག་འདྲ་བྱུང་བས། ད་ཐོག་མ་དེ་ལ་ཨ་ནི་གློག་རེ་རེ་བཞིན་སྤར་གྱི་ཡིན་རོ། ད་གློག་དང་པོ་སྔོན་ལ་ལྗང་ཁུ་དེ་སྤར་བཞག་ན། སྔོན་པོ་འདུག་ད་སྔོན་པོ་སྤར་ན་འགྲིག་གི་འདུག་ད་འདུག་སེ་དེ་ང་ཚོ་གློག་སྔོན་པོ་དེ་སྤར་ད། ད་སྔོན་པོ་མཐོང་གི་འདུག་ད་འདུག་སེ། ད་དེ་མཉམ་དུ་སྔོན་པོ་མཉམ་དུ་ད་ང་ཚོ་ལྗང་ཁུ་སྤར་བཞག་ན། ད་སྔོན་པོ་དང་ལྗང་ཁུ་གཉིས་ཚུར་ཁྲིག་ཁྲིག་བཏང་ན་ནི་ག་རེ་མཐོང་གི་འདུག་འདུག་སེ་ལྟ་ཡ་རེད་ད། ད་ལྟ་གློག་དེ་ཡག་པོ་ཞེ་དྲག་མི་འདུག་མ་གཏོགས་གཞན་དངོས་གནས་བྱས་ན་ད་སྔོ་སྐྱ་ཟེར་བ་ཞིག་མཐོང་གི་ཡོད་རེད། སི་ཡན་ལབ་ནི། ཁོ་གཉིས་གློག་འོད་ཀྱི་གློག་གཉིས་ཚུར་ཁྲིག་ཁྲིག་བཏང་ཡོད་ན་སི་ཡན་ལབ་ཡ་ཆགས་ཡོད་རེད། ལྗང་ཁུ་དང་སྔོན་པོ་གཉིས་ཚུར་ཁྲིག་ཁྲིག་བཏང་ན་སྔོ་སྐྱ་འདྲ་བོ་ཆགས་ཡོད་རེད། ཆགས་ཀྱི་འདུག་འོ་འདུག་སེ་རེད། ཨ་ནི་ད་ང་ཚོ་ལྗང་ཁུ་དང་དམར་པོ་ཁྲིག་ཁྲིག་བཏང་གིན་ད། སྔོན་པོ་དེ་བསད་ཤིག་ད་དེ་ལྗང་ཁུ་དང་དམར་པོ་དེ། ད་གློག་ལྗང་ཁུ་དང་དམར་པོ་གཉིས་ཚུར་ཁྲིག་ཁྲིག་བཏང་ནས། ངས་འདི་ཚོ་གཅིག་ལྗང་ཁུ་དང་ཁོ་ཚོ་དེ། གློག་ལྗང་ཁུ་དང་དམར་པོ་འདི་རེད། ད་འདི་ཚུར་ཁྲིག་ཁྲིག་བཏང་ནས་ནི་ཕ་གི་ཁོ་གཉིས་ཁྲིག་ཁྲིག་བཏང་ནས་ག་རེ་ཆགས་ཀྱི་འདུག་ཚུར་ལྟ་ཡ་རེད། ད་དངོས་གནས་བྱས་ན་ཁོ་གཉིས་ཁྲིག་ཁྲིག་བཏང་ན་སེར་པོ་ཆགས་དགོས་གོ། ད་སེར་པོ་རུ་ཆགས་ཡིན། མཐོང་གི་ཡོད་མེད་ན་སེར་པོ་ཆགས་རོགས། སེར་པོ་ཆགས་དགོས་གོ། ཨ་ནི་ངེས་པར་དེ་ཚུར་འཐེན་ན་མཐོང་གི་རེད། སེར་པོ་ཅན། ད་ང་ཚོ་འདི་ལ་ག་ལབ་རེད་ཟེར་ན། སེར་པོ་ཆགས་པ་རེད་བ། ད་སེར་པོ་རེད། ཡན་ལག་ཁ་དོག་ད་དེ། ད་ག་རེ་ལས་སོང་། ད་དམར་པོ་དང་ལྗང་སྔོན་པོ། ད་ང་ཚོ་དམར་པོ་དང་སྔོན་པོ་གཉིས་ལས་སོང་། ད་དམར་པོ་སྔོན་པོ་གཉིས་ཚུར་ཁྲིག་ཁྲིག་བཏང་ཡོད་ན། རྩ་བའི་ཁ་དོག་གཉིས་ཚུར་ཁྲིག་ཁྲིག་བཏང་ཡོད་ན། ཨ་ནི་ད་འདི་ཆགས་དགོས་རེད། ཟིང་སྐྱ་ཆགས་རེད། དངོས་གནས་བྱས་ན། ད་འདི་ནང་ག་ཟིང་སྐྱ་འདྲ་བོ་ཐོན་གྱི་ཡོད་རེད། ང་ཚོ་དེ་ལ་མ་ཇན་ཏ་ལབ་ཀྱི་རེད། འོ་འདུག་སེ་རེད། ད་གློག་གཉིས་གཉིས་ཚུར་ཁྲིག་ཁྲིག་བཏང་དུས་ག་ལ་ནི་མ་འདྲ་མ་འདྲ་གཉིས་མཐོང་སོང་། སེར་པོ་བྱས། ཟིང་སྐྱ་བྱས། སྔོ་སྐྱ་གསུམ། ད་གློག་གསུམ་པོ་ཚུར་ཁྲིག་ཁྲིག་བཏང་ན་ག་རེ་ཆགས་ཀྱི་འདུག་གཅིག་གཟིགས་ཡ། ད་ངས་གློག་གསུམ་པོ་ཚུར་ཁྲིག་ཁྲིག་བཏང་ན་དེ་ལ་པ་ཝར་དང་ཤུགས་དཀའ་བོ་དང་། ད་ག་རེ་གཟིགས་ཀྱི་འདུག་ད་ང་ཚོས་འདི་ག་རེ་ལབ་དགོས་ཟེར་ན། ལྗང་ཁུ་དམར་པོ་སྔོན་པོ་གསུམ་ཚེ་མིག་སི་བྱས་ན་བསྡོམས་ན། ཨ་ནི་འདི་ཆགས་ཀྱི་རེད་ལབ་རེད། དཀར་པོ་ཆགས་ཀྱི་རེད་ལབ་རེད། ད་ཕ་གི་དཀར་པོ་མཐོང་གི་ཡོད་རེད། ད་ང་ཚོ་འདུག་བྱས་ནས་ད་མའི་ནས་བཏང་ན་ད་ཡར་ད་འདི་ནི་ཤུགས་དཀར་པོ་འདུག་ད་དཀར་པོ་ཡོང་ན་ག་རེ་ལབ་དགོས་ཟེར་ན། ང་ཚོ་གློག་དམར་པོ་ག་ཚོད་འོད་དམར་པོ་བྱས། འོད་ཟེར་ནས་མི་འདུག་ད་ཁ་དོག་དམར་པོ་བྱས། སྔོན་པོ་བྱས། ལྗང་ཁུ་གསུམ་ཡོད་རེད་ཟེར་ལབ་དགོས་རེད། ད་སུས་ནས་ཡིད་ཆེས་མ་རེད། དམར་པོ་ནང་ལ་དཀར་པོ་ནང་ལ་དམར་པོ་ག་འདྲས་ཟེར་ལབ་རེད། ད་ང་ཚོ་འདུག་སེ་ལྟ་དགོས་རེད། ལག་པ་འདུག་སེ་འཁྱེར་ཡོང་ན། ད་ང་ཚོ་མཐོང་གི་འདུག་དཀར་པོ་ནང་ལ་དམར་པོ་འདུག་ལྗང་ཁུ་འདུག་ཨ་ནི་སྔོན་པོ་ཡོད་རེད། ཡག་པོ་ཞིག་གཟིགས་དང་རོ། མཐེ་བོང་ངོས་ཀྱི་འདུག་ག་གཟིགས་དང་། དེ་གསལ་པོ་རེད། མཐོང་གི་འདུག་མཐོང་འདུག་ད་དེ་ག་འདྲས་སེ་ནག་པོ་དེ་ད་ང་ཚོ་འདི་གཅིག་པ་རེད། ནག་པོ་འདུག་ནག་པོ་དེ་གློག་གསུམ་ཀ་བཀག་བཞག་དགོས། བཀག་ནི་ཁོ་མཐོང་གི་མ་མཐོང་བའི་ཆ་དེ་རེད། ད་ལྗང་ཁུ་དེ་ ལྗང་གུ་མི་ད་སྔོན་ཆད་འདི་ར་བར་འདི་སི་ཡན་དང་འདི་དེ་ལ་འདི་ཡོང་དགོས་རེད། སི་ཡན་དང་ཟིང་སྐྱ་དང་སྔོ་སྐྱ་གཉིས། འདི་ག་རེ་ལབ་ན། ཟིང་སྐྱ་འདི་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་གློག་འདི་བཀག་བཞག་དགོས་རེད། ལྗང་གུ་འདི་བཀག་བཞག་དགོས་རེད། ཨ་ནི་སྔོ་སྐྱ་འདི་སྔོ་སྐྱ་མཐོང་དགོས་རེད། འདི་བར་ཅིག་སྔོ་སྐྱ་འདི་ག་རེ་མཐོང་བཀག་དགོས་རེད་ཟེར་ན་ཨ་ནི་སྔོ་སྐྱ་མཐོང་གི་རེད། སྔོ་སྐྱ་བཀག་བཞག་དུས་ག་ལ་ནི་སེར་པོ་མཐོང་དགོས་རེད། ད་དེ་ཁོ་རང་ཁོ་རང་གློག་རེ་རེ་རེ་བཀག་ནས་ཚོན་སྔོ་ཅན་དྲུག་དྲུག་བདུན་མཐོང་དགོས་རེད་འདི་ན། འདི་ཡོད། ད་དཔེར་ན་ཆ་བཞག་ན་གློག་གཉིས་གཉིས་ཅིག་འདུག་བསྟན་པ་ཡིན་ན། ད་འདི་དམར་པོ་དང་སྔོན་པོ་རེད་དོ། དམར་པོ་དང་སྔོན་པོ་གཉིས་བྱེད་དུས་ད་སྔོ་སྐྱ་འདྲ་བོ་རེད། སྔོ་སྐྱ་ཡིན་དུས་ད་སྔོ་སྐྱ་འདུག་སླེབས་ཀྱི་འདུག་བྱེད་དུས་ག་ལ་ཁ་འཁོར་གཏོང་གི་འདུག་འདི་ན། སྔོན་པོ་དང་དམར་པོ་མཐོང་གི་རེད། སྔོན་པོ་དང་དམར་པོ། ད་སྔོན་པོ་དང་ལྗང་གུ་རེད་དེ། སྔོན་པོ་དང་ལྗང་གུ་སྤྲད་དུས་ག་ལ། ཁོ་སྙིང་རྗེ་མཐོང་གི་རེད་དེ་མ་འདྲ་དེ། གཟིགས་དེ། ད་དམར་པོ་དང་ལྗང་གུ་ལ་སོགས། རེད། དེ་ད་དམར་པོ་དང་ལྗང་གུ་ལ་ཅི་ན་གསལ་བོར་འདུག་ད་འདུག་ཤུ་ད་འདི་ག་ལག་པ་འདུག་སྐོར་བྱུང་ན་འདུག་ཤག་ད། སྙིང་རྗེ་པོ་ཡོད་རེད། ལྗང་གུ་མཐོང་གི་འདུག་དེ་ལྗང་གུ་མཐོང་གི་འདུག་དེ་ལ་དམར་པོ་དེ་གཅིག་བྱས་ན། ད་དམར་པོ་དང་ལྗང་གུ་སེར་པོ་དེ་ལ་ང་ཚོ་སེར་པོ་དེ་ལ་དམར་པོ་དང་ལྗང་གུ་ཡོད་རེད་ལབ་པ་རེད། ད་མཛུབ་གུ་གཅིག་བྱས་ན་སྙིང་རྗེ་འདུག་དེ། དམར་པོ་དང་ལྗང་གུ་ཡོད་རེད་སེར་པོ་དེ་ན། དེ་ལྗང་གུ་མཐོང་གི་འདུག་དམར་པོ་མཐོང་གི་འདུག་ད་ནག་པོ་དེ་འདི་རེད། ད་དམར་པོ་དང་གློག་དམར་པོ་དང་ལྗང་གུ་ཕར་བཞག་རོགས་ཡོད། བྱེད་དུས་ག་ལ་ཁོ་གཉིས་ཀ་འོད་དེ་བཀག་བཞག་རོགས་ནག་པོ་ས་ཆ་དེ། དེ་ལ་དམར་པོ་སླེབས་ཀྱི་འདུག་དེ་ལ་ལྗང་གུ་སླེབས་ཀྱི་འདུག་འདུག་བྱས་ན་འདི་འདྲ་རེ་བཞིན་གསལ་པོ་ཆགས་ཡོད་རེ་བ་ཡོད།